ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་དེ་རིང་དམིགས་བསལ་གྱི་འཛམ་བུ་གླིང་གི་གནས་ཚུལ་ཆེ་ཁག་ནང་ལོགས་གསར་འགྱུར་ཐོན་པ་ཞུས་པ་ཡིན་ན་ད། ཨི་ཟི་རལ་གྱིས་གྷ་ཛ་ནང་ལོགས་ལ་དམིགས་བསལ་གྱི་དཔུང་འཇུག་ཆེན་པོ་བྱས་ནས་ད་དེ་གི་དྲག་རྒོལ་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། དེ་ནས་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར་ཧ་མ་སི་དང་ཨི་ཟི་རལ་གཉིས་ཀའི་དམག་འཁྲུག་དེ་འདྲ་ཡིན་ན་ད་ཛ་དྲག་ཇེ་ཆེ་གི་ཐོག་ནས་འགྲོ་བཞིན་པ་རེད་མ་གཏོགས་པའི་བཟང་བའི་ཆ་ནས་འགྱུར་བ་གང་ཡང་འགྲོ་གི་ཡོད་མ་རེད། ད་ཁོ་གཉིས་བར་དུ་ལ་མེ་འཕེན་མཚམས་འཇོག་འོང་རྒྱུ་གི་སྐད་ཆ་བཤད་གི་ཡོད་རེད། དེ་ད་ལྟ་གང་ཡང་ནུས་པ་ཐོན་པ་ཅིག་ཡོང་གི་ཡོད་མ་རེད། དེ་ཡིན་ཙམ་པ་དམིགས་བསལ་གྱི་ཁ་རྩང་ཕྱི་ཟླ་6པའི་གི་ཚེས་པ་30དང་དེ་རིང་ཕྱི་ཟླ་7པའི་གི་ཚེས་པ་1་2་དུས་ཡུན་དེ་གི་རིང་ལ་ད་ཆུ་ཚོད་24ཙམ་ནང་ལོགས་ལ་བརྩི་གི་འདུག་བ་ཁོང་ཚོ། ད་དེའི་ནང་ལོགས་ལ་ཨ་ནི་ཨི་ཟི་རལ་གྱི་དམིགས་བསལ་གྱི་དམག་གི་དཔུང་འཇུག་ཆེན་པོ་ཞེ་པོ་ཅིག་གྷ་ཛ་ནང་ལོགས་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་དེ་འདྲ་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་གི་དེ་སྔོན་ད་གྷ་ཛ་ནང་ལོགས་ལ་དམག་གི་ལས་འགུལ་གི་དཔུང་འཇུག་ཆེན་མོ་བྱས་རེད་བ། ད་དེ་ལ་ཁོ་རང་ཚོ་གི་ཡོངས་གྲགས་ཀྱི་ཐོག་ནས་འདི་ལབ་ཀྱི་འདུག Operation Gideon's Chariots ལབ་ཡ་དེ་རེད། ད་དེའི་གི་ལས་འགུལ་དེ་འདྲ་ཡིན་ན་ད་ལྟ་ཡིན་ན་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་དེ་རིང་ཁ་རྩང་གཉིས་ལ་ཨ་ནི་ཨི་ཟི་རལ་གྱི་དམིགས་བསལ་གྱི་དཔུང་འཇུག་ཆེན་མོ་བྱེད་རྒྱུ་དེ་འདྲ་ཡིན་ན་དེ་གི་ཆ་ཤས་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་འགྲོ་བསྡད་པ་དེ་འདྲ་ཅིག་རེད། དེ་ཙམ་པ་ད་དེ་འདྲ་གི་དམག་གི་དཔུང་འཇུག་བྱེད་རྒྱུ་འདི་ནང་ལོགས་ནས་ད་སྔོན་མ་དང་མ་འདྲ་བ་གི་དམིགས་བསལ་གྱི་དམག་མི་སྡེ་ཁག་འགའ་ཞུགས་ཡོད་པ་ཟེར་དགོས་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་རེད། ད་རྣམ་པ་ཚོ་གི་དྲན་པ་གསོ་གི་ཡོད་ན་སྔོན་མ་ད་ཨི་ཟི་རལ་གྱིས་དམིགས་བསལ་གྱི་གྷ་ཛ་ནང་ལོགས་དཔུང་འཇུག་ཆེན་མོ་ཅིག་བྱེད་རྒྱུ་ཡིན་པ་དང་གྷ་ཛ་ཡོངས་སུ་རྫོགས་པ་དེ་ཟིན་རྒྱུ་ལ་ཨ་ནི་ཁོ་རང་ཚོ་གི་དེ་སྔོན་ད་ཟུར་བཀག་གི་དམག་མི་ཟེར་དགོས་རེད་བ། ཟུར་འཇོག་དམག་མི་ཟེར་ན་འགྲིག་འདུག་བ། Reserve Army ལབ་ཡ། ད་དེ་ཚོ་ཚང་མ་ཚུར་བསྐོངས་ནས་ཨ་ནི་དེ་ཚོ་གཏོང་རྒྱུ་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་རེད། ཡིན་པ་ཡིན་ནའི་ད་ལྟ་གི་བར་དུ་ལ་དེ་ཚོ་མངོན་གསལ་དོད་པོ་ཞེ་པོ་གི་ཐོག་ནས་གྷ་ཛ་ནང་ལ་གཏོང་ཡོད་པའི་གི་གནས་ཚུལ་ཅིག་ཐོན་མེད་རེད། དེ་ཙམ་པ་དམིགས་བསལ་གྱི་དེ་རིང་གནས་ཚུལ་ཐོན་པ་ཞུས་པ་ཡིན་ན་ད། དེ་སྔོན་ཨི་ཟི་རལ་གྱིས་ཟུར་འཇོག་བྱས་པའི་གི་དམག་མི་དེ་ཚོ་ད་ཟུར་འཇོག་ཟེར་དུས་ཙམ་པ་ཨ་ནི་ཅིག་དམིགས་བསལ་གྱི་རྒྱལ་ཁབ་ལ་ཛ་དྲག་དང་གནས་ཚུལ་དེ་འདྲ་བྱུང་བ་ཡིན་ན་ད་བེད་སྤྱོད་གཏོང་ཆོག་ཆོག་གི་དམག་མི་དེ་འདྲ་ཟུར་ལ་ཉར་བསྡད་འཇོག་དེ་འདྲ་ཡོད་རེད་བ། འོ་དེ་ཚོ་ལབ་བསྡད་ཀྱི་ཡོད་རེད་བ། དེ་ཙམ་པ་ཨ་ནི་དམག་མི་དེ་ཚོ་ད་དེ་ཚོ་གི་ཟུར་འཇོག་གི་སྡེ་ཁག་ལབ་ཀྱི་འདུག་འདི་དབྱིན་ཇི་ནང་ལབ་པ་ཡིན་ན་Reserve Division ལབ་ཡ་དེ་རེད། དམག་མི་གི་སྡེ་ཁག་ཟུར་འཇོག་བྱས་བཞག་པའི་གི། ད་དེ་འདྲའི་དམིགས་བསལ་གྱི་གསུམ་འདྲ་ཅིག་ད་རེས་དཔུང་འཇུག་འདི་གི་ཁོངས་ལ་ཞུགས་ཡོད་པ་ཟེར་དགོས་རེད་བ། དེ་འདྲ་ཅིག་ཡིན་པ་དང་ད་རེས་ཀྱི་དཔུང་འཇུག་དེ་འདྲ་ཡིན་ན་ཁོ་རང་ཚོ་གིས་འགོ་ཁྲིད་ནས་ཨ་ནི་དཔུང་འཇུག་བྱས་ཡོད་པ་ཟེར་དགོས་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་གི་སྡེ་ཁག་འདྲ་ཡིན་ན་སྡེ་ཁག་252གི་དམག་གི་སྡེ་ཁག་དང་། དེ་བཞིན་གྱི་162གི་དམག་གི་སྡེ་ཁག་དེ་བཞིན་གྱི་36གི་སྡེ་ཁག་ཟེར་ནས་དེ་འདྲ་འདུག་ད་དེ་ཚོ་ཡིན་ན་གྲངས་ཀ་གི་མིང་བཏགས་རྒྱག་རྒྱུ་རེད། ད་མ་གཞི་དམག་གི་གྲངས་ཀ་དེ་འདྲ་ཅིག་ཡོད་རེད་ཟེར་གི་ཡོད་མ་རེད། ཁོ་དམག་མི་སྡེ་ཁག་རེ་རེ་ལ་མིང་ཡོད་རེད་བ། འོ་དེ་གི་མིང་རེད། དེ་དམག་གི་སྡེ་ཁག་བརྩིས་པ་ཡིན་ན་དམག་གི་སྡེ་ཁག་གསུམ་ཡིན་བསྡད་པ་དེ་འདྲ་ཅིག་ཆགས་བསྡད་གི་ཡོད་རེད། དེ་ཡིན་ཙང་མ་དམག་གི་སྡེ་ཁག་གསུམ་དེ་གི་ཟུར་འཇོག་གི་དམག་མི་སྡེ་ཁག་གསུམ་དེ་གི་ད་རེས་སྣེ་ཁྲིད་པའི་གི་ཐོག་ནས་ཨ་ནི་གྷ་ཛ་ནང་ལོགས་ལ་དྲག་རྒོལ་དམིགས་བསལ་གྱི་དཔུང་འཇུག་ཆེན་པོ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་དེ་འདྲ་རེད། དེ་ཡིན་ཙང་མ་ད་འོ་ན་ད་རེས་ཀྱི་ཁོ་རང་ཚོ་གི་དཔུང་འཇུག་བྱེད་རྒྱུ་དེ་ས་གི་ཐོག་ནས་རྐང་དམག་གཅིག་པོ་གི་ཐོག་ནས་དཔུང་འཇུག་བྱེད་རྒྱུ་ཅིག་ཨེ་རེད་ཟེར་ན་དེ་ཡང་མ་ཡིན་པ། ཁོ་རང་ཚོ་རྐང་དམག་གི་མཉམ་དུ་ལ་ཨ་ནི་དམིགས་བསལ་གྱི་གནམ་ནས་འབར་མདེལ་ཡོད་དོ་དེ་འདྲ་གི་གནམ་དམག་ཐོབ་དགོས་ཟེར་གི་རེད་བ། དེ་འདྲ་ཡོད་པ་དེ་འདྲ་ཅིག་བཤད་བསྡད་ཀྱི་ཡོད། དེ་ཡིན་ཙང་མ་ད་རེས་ཀྱི་དཔུང་འཇུག་དེ་འདྲ་ཡིན་ན་སྣེ་ཁྲིད་མཁན་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་ཟུར་འཇོག་གི་དམག་མི་སྡེ་ཁག་དེ་གསུམ་ཡིན་པ་བཅས། ཨ་ནི་ཁོ་རང་ཚོ་གི་དམག་མི་གི་དམིགས་བསལ་གྱི་དྲག་རྒོལ་དེ་འདྲ་ཡིན་ན་གནམ་དང་ཨ་ནི་ས་གཉིས་ཀྱི་ཐོག་ནས་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་འོ་ན་ད་རེས་དམག་གི་དཔུང་འཇུག་འདི་གི་ཨ་ནི་ཅིག་དམིགས་བསལ་གྱི་ད་ཕར་ཕྱོགས་ཀྱི་དགྲ་བོ་ཧ་མ་སི་དེ་ཆགས་བསྡད་ཡོད་རེད་བ། དེ་ཡིན་ཙང་མ་དེ་ཚོ་གི་ཨ་ནི་ཅིག་དམིགས་བསལ་གྱི་ད་དམག་གི་ལྟེ་གནས་དང་དེ་འདྲ་གི་གཏོར་རྒྱུ་ལ་ཁོ་རང་ཚོ་གི་དམིགས་ཡུལ་ཅིག་ཡོད་རེད་བ། ད་འདི་འདི་གཏོར་དགོས་ཟེར་ཡ་ཅིག་དེ་འདྲ་ག་ཚད་ཚད་ཅིག་འདུག་ཟེར་དུས་ཙམ་པ་གཏོར་རྒོལ་གཏོང་ས་གི་ད་དམིགས་བསལ་གྱི་དམིགས་འབེན་འདྲ་ཅིག་ཡོད་རེད་བ། དེ་འདྲ་ཡིན་ན། ཁྱོན་བསྡོམས་བརྩིས་པ་ཡིན་ན་དམིགས་བསལ་གྱི་དྲག་ཤོས་པ་གི་ད་དམིགས་འབེན་དེ་འདྲའི་140ཐམ་པ་ཡོད་པ་ཅིག་བཤད་གི་འདུག་ད་140ཐམ་པ་ལ་སྙོབ་ཐུབ་ཡག་གི་ད་རེས་ཀྱི་ཨི་ཟི་རལ་གྱི་དམག་གི་དཔུང་འཇུག་དེ་ད་གྷ་ཛ་ནང་ལོགས་ལ་ས་ཆ་མི་འདྲ་མི་འདྲ་གི་ཐོག་གྷ་ཛ་ཟེར་རྒྱུ་དེ་ས་ཆ་ཆུང་ཆུང་ཅིག་མ་རེད་བ། ཆེན་པོ་རེད། དེ་ག་ས་ག་ལ་ད་ལྟ་དྲག་ཤོས་དམག་དཔུང་དེ་ཚོ་ཐོབ་བསྡད་ཡོད་རེད་བ། དེ་ཚོ་ཨ་ནི་ད་བཀབ་ཡག་གི་ཆེད་དུ་དེའི་ཚེ་གི་ཁོ་རང་ཚོ་གི་ད་དམག་གི་རྒྱབ་བཤིག་ཟེར་ན་མི་འདུག་དཔུང་འཇུག་ཟེར་ན་མི་འདུག་དེ་འདྲའི་གཏོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དེ་ནས་ད་དྲག་ཤོས་པ་གི་དམིགས་བསལ་གྱི་ད་ཅིག་ལྟེ་བ་དེ་ཚོ་དམིགས་རྒྱུ་ད་ད་རེས་ཀྱི་དྲག་རྒོལ་འདི་བྱེད་ས་དེ་ད་ལྟེ་བ་འདྲ་ཡིན་ན་140ལྷག་ཙམ་ཅིག་ངས་ལབ་སོང་། ད་དེ་ཚོ་གཙོ་བོ་ཡིན་ན་དྲག་ཤོས་པ་གི་དམིགས་བསལ་གྱི་ལས་འགུལ་སྤེལ་ས་དམག་མི་ད་ཅི་ཟེར་གི་རེད་གོ་འདུ་འཛོམས་བྱེད་ས། དེ་བཞིན་གྱི་དམིགས་བསལ་གྱི་དམག་དཔོན་དེ་འདྲ་གི་བསྡད་ས་གི་ལྟེ་གནས། དེ་བཞིན་གྱི་དམག་གི་ས་ཚིགས་དེ་འདྲ་བཙན་ས་དེ་འདྲ་བཟུང་བསྡད་མཁན་ཡོད་རེད་བ། ད་དེ་འདྲས་དེ་བཞིན་གྱི་གོ་མཚོན་འཇོག་ས། ད་དེ་འདྲ་མང་པོ་ཡོད་རེད་བ། ད་དེ་འདྲའི་ལ་ཨ་ནི་ཅིག་ད་རེས་ཀྱི་དྲག་རྒོལ་ཅིག་དམིགས་བསལ་གྱི་ད་སྦུག་ལམ་ནང་ལོགས་ལ་ཧ་མ་སི་དེ་ཚོ་མང་པོ་འཛུལ་ནས་གབ་ནས་ཡིན་ནས་ཁོ་རང་ཚོ་གི་དེ་ནས་དམག་གི་འཆར་གཞི་གཏོང་རྒྱུ་དང་དྲག་རྒོལ་བྱེད་རྒྱུ་དེ་འདྲ་མང་པོ་ཡོད། ཡང་ན་ཁ་ཤས་དེ་ནང་ལ་ཡིབ་བསྡད་རྒྱུ་དེ་འདྲ་ཡོད་རེད་བ། ད་དེ་ཚོ་ཚང་མ་ལ་སྙོབ་ཐུབ་ཡག་གི་ཐོག་ནས་ད་རེས་དྲག་རྒོལ་ཆེན་པོ་དེ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཙམ་མ་ཟད་པའི་གི་ཨ་ནི་ཅིག་དམིགས་བསལ་གི་ཅི་ཟེར་གི་རེད་གོ། གྷ་ཛ་ནང་ལོགས་ཡོད་པའི་གི་ད་དམིགས་བསལ་གི་ཟ་ཁང་དེ་འདྲ་དང་། དེ་བཞིན་གི་སློབ་གྲྭ་བཞི་ཚེ། དེ་བཞིན་གི་སྨན་ཁང་། ད་དེ་འདྲ་མང་པོ་ལ་ཨ་ནི་ད་རེས་གཏོར་རྒོལ་ཆེན་པོ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་ཨི་ཟི་རལ་གི་ཕྱོགས་ནས་ཅི་བཤད་འདུག་ཟེར་ན། ད་དམིགས་བསལ་གི་ཇ་ཁང་དང་དེ་འདྲའི་སློབ་གྲྭ་དང་ད་སྨན་ཁང་དེ་ཚོ་ཡིན་ན་མི་མང་རང་དང་ཐད་ཀར་འབྲེལ་བའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཡོད་རེད་བ། ད་དེ་ཚོ་ལ་གཏོར་རྒོལ་གཏོང་རྒྱུ་གི་ཐོག་ནས་བཤད་པ་ཡིན་ན་རྒྱལ་སྤྱི་གི་ཁྲིམས་ཐོག་ནས་ཁྲིམས་འགལ་ཆེན་པོ་གི་ལས་ཀ་ཡིན་པ་དེ་ད་བཤད་མི་དགོས་པ་ཆགས་ཀྱི་མ་རེད། དེ་པའི་གི་དམིགས་བསལ་གི་འགྲོ་བ་མི་གི་བཟང་སྤྱོད་ཀྱི་ཐོག་ནས་ཡིན་པ་ཡིན་ན་དེ་ཚོ་བཟང་སྤྱོད་དང་རྦད་དེ་འགལ་བ་དེ་ཡོངས་གྲགས་རེད་ནོ་ལས་རེད་བ། རྒྱུ་མཚན་ཅི་རེད་ཟེར་ན། ད་དེ་ནང་ལ་ཡོད་པའི་གི་མི་སེར་འདི་ཚོ་གི་རེད་ཡིན་ན་ཨི་ཟི་རལ་ལ་ད་སྣ་གཅིག་འཁོན་འཛིན་བཟོས་ཡོད་མ་རེད་ལ། གནོད་པ་སྣ་གཅིག་བསྐྱལ་ཡོད་མ་རེད། དེ་ཡིན་པ་ཡིན་ནའི་ཁོ་རང་ཚོ་ལ་དྲག་རྒོལ་བྱས་ནས་ད་བསད་རྒྱུ་གཏུབ་རྒྱུ་འདི་འདྲ་བྱས་ཡོང་དུས་དེ་མི་ཆོས་ལས་རྦད་དེ་འདས་པ་ད་གནས་སྟངས་དེ་འདྲ་ཅིག་རེད་ནོ་ལས་རེད་བ། ཡིན་པ་ཡིན་ནའི་ཨི་ཟི་རལ་གི་ཅི་བཤད་ཡོང་དུས་ཟེར་ན། སྔོན་མ་ནས་ཁོ་རང་ཚོ་གི་བཤད་བསྡད་རྒྱུ་ས་ཆ་དེ་ཚོ་གི་ནང་ལ་ཨ་ནི་འཇིགས་སྐུལ་རིང་ལུགས་པ་ད་དྲག་ཤོས་པ་དམག་མི་དེ་ཚོ་གབ་ཡིབ་བྱས་ནས་དེ་འདྲ་བྱེད་ཀྱི་འདུག་དེ་ཡིན་ཙང་པ་ད་དེ་ཚོ་བསད་ཡག་གི་ཆེད་དུ་རྒྱབ་ཡིན་ཟེར་ནས་སྐད་ཆ་དེ་བཤད་བསྡད་ཀྱི་ཡོད་རེད། ད་གང་ལྟར་དེ་འདྲ་ལ་མ་ལྟོས་པ་ད་རེས་དྲག་རྒོལ་འདི་འདྲ་གི་ཐོག་ནས་ད་ཅི་ཟེར་གི་རེད་གོ། དྲག་ཤོས་པ་གི་ས་ཆ་འདི་འདྲའི་གཏོར་རྒོལ་གཏོང་རྒྱུ་ཙམ་མ་ཟད་པའི་གི་མི་མང་མང་པོ་གི་ས་ཆ་སྡོད་ས་དེ་འདྲ་ལ་གཏོར་རྒོལ་བྱས་ནས་མི་མང་མང་པོ་ཤི་རྨས་གཏོང་ཡོད་ཚུལ་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དེ་ཡིན་ཙང་པ་དམིགས་བསལ་གི་དེ་ཚོ་དྲག་རྒོལ་ནང་ལོགས་ད་རེས་གི་ཁོ་རང་ཚོ་གི་རྒྱལ་ཁ་ཆེ་ཤོས་འདྲ་དེ་ཨ་ནི་ཅིག་ཁཱན་ཡུ་ནིས་ལབ་ནས་གྷ་ཛ་ནང་ལོགས་ཡོད་པའི་གི་གྲོང་ཁྱེར་འདི་ནང་ལོགས་ཡོད་པའི་གི་སློབ་གྲྭ་ཅིག་གི་འོག་ལ་ཡོད་པ་བཤད་གི་འདུག་བ། ད་ལྟ་སྦུག་ལམ་གྱི་ཊ་ནལ་ལབ་ཡ་དེ་འདྲ་གི་རིང་ཚད་ལ་ཡིན་ན་ཁོ་སྤྱི་ལེ་2་ཙམ་ཡོད་པ་དེ་འདྲ་བཤད་གི་འདུག་སྤྱི་ལེ་2་ཙམ་ལབ་དུས་ཧ་ཅང་གི་རིང་པོ་རེད་བ། དེ་གི་མར་ད་ཅིག་མཐོ་ཚད་ཀྱི་ཐོག་ནས་བཤད་ན་མར་ས་འོག་ལ་མར་འཛུལ་ཡག་གི་ཐོག་ནས་བཤད་ན་མི་ཊར་20་ཙམ་ཡོད་པ་དེ་འདྲ་བཤད་གི་འདུག་ད་དེ་འདྲ་གི་སྦུག་ལམ་ཆེན་པོ་ཅིག་ད་རེས་གཏོར་ཡོད་པའི་བཤད་གི་འདུག་ད་དེ་ནང་ལོགས་ལ་ཨི་ཟི་རལ་གྱིས་ཅི་བཤད་གི་འདུག་ཟེར་ན། ཧ་མ་སི་གི་དམག་མི་དེ་ཚོ་ད་གོ་མཚོན་བཞག་ས་དང་། ཁོ་རང་ཚོ་དེ་ལ་བསྡད་ས། ནམ་རྒྱུན་འཚོ་བ་སྐྱེལ་ས། ད་དེ་ནས་དམག་ཁུལ་བྱེད་ས་དང་། ད་དེ་འདྲ་གི་གབ་ཡིབ་བྱེད་རྒྱུ་དང་། ད་ཅིག་མ་བ་མ་འཇོན་པ་ཡིན་ན་ཨ་ནི་གབ་ཡིབ་འཇོན་ས་རེད་བསམ་ན་ཨ་ནི་དམག་རྒྱག་རྒྱུ་འཇབ་རྒོལ་བྱེད་རྒྱུ་དེ་འདྲ་ཅིག་ལས་འགུལ་བཤམས་ཏེ་ཡོད། དེ་ཚོ་ཚང་མ་དེ་ནང་ནས་འདུག་ཟེར་ནས་དེ་ཨ་ནི་ཅིག་གཏོར་རྒོལ་ཡོངས་སུ་གཏོང་ཚུགས་པ། ད་རེས་ཀྱི་དམག་གི་དཔུང་འཇུག་འདི་གི་ཁྲོད་ནས་གཙོ་བོ་གཅིག་དེ་ད་སྦུག་ལམ་ཆེན་པོ་འདི་འདྲ་ཅིག་གཏོར་རྒྱུ་དེ་ཡིན་ཟེར་ནས་དེ་འདྲ་བཤད་འདུག་དེ་བཞིན་གྱི་དམག་མི་གི་དམག་མི་ཅི་ཟེར་གི་རེད་གོ། དམག་དཔོན་དེ་ཚོ་གི་དམིགས་བསལ་གྱི་ལྟེ་གནས་ཁང་དེ་འདྲ་ཅིག་ལ་དྲག་རྒོལ་ཆེན་པོ་བཏང་ཡོད་པའི་གི་ད་དེ་ཚོ་རྒྱལ་ཁ་ཆེ་ཤོས་འདྲ་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ནས་ད་ད་རེས་ཀྱི་དྲག་རྒོལ་འདི་གི་འོག་ནས་འཇིགས་སྐུལ་རིང་ལུགས་པ་གི་དམག་མི་མང་པོ་བསད་ཡོད་པ་མ་ཟད་པའི་གི་དམིགས་བསལ་གྱི་ད་མི་མང་གི་ལྟེ་གནས་དེ་འདྲ་ཁག་མང་པོ་ལ་དྲག་རྒོལ་བྱས་འདུག་སློབ་གྲྭ་དང་སྨན་ཁང་དང་ཟ་ཁང་དེ་འདྲ་ལ་ཨ་ནི་ཁྱོན་བསྡོམས་པ་ཡིན་ན་དེ་ཚོ་གི་རིང་འདྲ་ཡིན་ན་མི་95་ལྷག་ཙམ་ཞིག་བསད་ཡོད་པ་དང་། ད་མི་མང་པོ་ཞེ་པོ་ཅིག་རྨས་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དེ་ཡིན་དུས་ཙམ་པ་ཨ་ནི་ད་རེས་ཨི་ཟི་རལ་གྱི་དཔུང་འཇུག་བྱེད་རྒྱུ་འདི་འདྲ་ཡིན་ན་སྔོན་མ་ད་ཁོ་རང་ཚོ་གིས་ཧ་མ་སི་དང་ཁོ་གཉིས་བར་ལ་དམག་འཁྲུག་མཚམས་འཇོག་དེ་ནུས་མེད་བཏང་ནས་ཁོ་རང་ཚོ་གིས་ད་དམག་དཔུང་འཇུག་འགོ་ནས་བྱས་སོང་བ། ད་དེ་བྱས་ནས་བཟུང་ད་ལྟ་འདི་འདྲ་ཡིན་ན་དཔུང་འཇུག་ཆེ་ཤོས་ངན་ཤོས་གཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དཔུང་འཇུག་འདི་དང་འབྲེལ་བའི་ཐོག་ནས་ཨི་ཟི་རལ་གྱིས་ཅི་བཤད་ཀྱི་འདུག་ཟེར་ན། ཨ་ནི་ཁོ་རང་ཚོ་གིས་ཕ་ནང་ལ་གྷ་ཛ་ནང་ལ་ཡོད་པའི་གི་ཧ་མ་སི་དེ་ཡོངས་སུ་རྩ་མེད་བཟོ་རྒྱུ་ཡིན་པའི་གི་དེ་དམིགས་ཡུལ་གྱི་ཐོག་ནས་ཨ་ནི་ཁོ་རང་ཚོ་གི་དཔུང་འཇུག་བྱས་ཡིན་ཟེར་དེ་བཤད་ཀྱི་འདུག་དེ་ཡིན་དུས་ཙམ་པ་རྣམ་པ་ཚོ་གིས་མཁྱེན་ཚར་རེད། ཕྱོགས་གཞན་གཅིག་ནས་ཅི་བཤད་ཡོད་ཟེར་ན། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་རེད། དེ་བཞིན་གྱི་ཧ་མ་སི་གི་ངོས་ནས་ད་དམིགས་བསལ་གྱི་ཨི་ཇིབ་རྒྱལ་ཁབ་ཟེར་ཡ་དེ་ཚོ་གི་ངོས་ནས་ཡིན་ན་ཁོ་གཉིས་བར་ལ་མེ་འཕེན་མཚམས་འཇོག་ཡང་ན་ཞི་འགྲིག་འོང་ཐབས་ཀྱི་བྱས་བསྡད་པ་དང་། དེའི་བདུན་ཕྲག་གཅིག་དང་གཉིས་ནང་ལོགས་ལ་ཡོང་རྒྱུ་ཡིན་པའི་གི་གནས་ཚུལ་ཅིག་ཐོན་སྡོད་ཀྱི་ཡོད་རེད་དེ། ཡིན་པ་ཡིན་ནའི་ད་དེ་འདྲ་ལ་མ་ལྟོས་པ་ཨ་ནི་ཨི་ཟི་རལ་གྱིས་ཡིན་ན་ད་དཔུང་འཇུག་ཆེན་པོ་འདི་འདྲ་ཅིག་བྱས་ནས། ད་དེ་འདྲ་ལ་ལྟ་བ་ཡིན་ན་ཨ་ནི་ཁོ་གཉིས་བར་ལ་ཞི་འགྲིག་ཡོང་རྒྱུ་ཟེར་ཡ་དེ་ཁ་སང་རེད་མ་གཏོགས་པའི་གི་དོན་དངོས་ཀྱི་ཐོག་ལ་ཡོང་རྒྱུ་མེད་པ་གནས་སྟངས་གསལ་པོ་འདྲ་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས། ད་དེ་ཛ་དྲག་ཇེ་ཆེ་འདྲ་ཅིག་འགྲོ་བཞིན་པའི་གི་གནས་ཚུལ་རེད། དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ད་ལྟ་ཡང་ཀློག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་མང་པོ་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།